རྣམ་པ་ལྷན་རྒྱས་ཚང་མ་ལོར་ཡ། ཨ་ནི། ད་སྔ་དྲོ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་དང་། ཨ་ནི་ཆབས་ཅིག་ཏུ། ད་དེ་རིང་དེ། ད་ག་རེ་རེད། སྨོན་ལམ། ད་བཀའ་བརྒྱུད་ནོར་ཐ་ཨ་མེ་རི་ཀ་སོགས་མ་རེད་པས། ད་ཅིག་ཨ་མེ་རི་ཀ། བྱང་ཨ་མེ་རི་ཀའི་ད་སྨོན་ལམ་ཚུགས་བཞིན་པ་རུ་འདུག་ཆགས་བསྡད་ཡོད་རེད། ད་འདི་ནང་ད་ཉི་མ་གསུམ་པ་རུ་ཆགས་བསྡད་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ད་ཁ་སང་གོང་དུ་ཨ་ནི་ད་ལམ་གཙོ་རྣམ་གསུམ་གྱི་ཁྲིད་ཀྱི་ཐོག་ནས་ད་ངེས་འབྱུང་གི་ལམ་གྱི་གཙོ་བོ་རྣམ་པ་གསུམ་གསུངས་ཡོད་ཙང་། ད་དང་པོ་དེ་ངེས་འབྱུང་ཡིན་པ་རེད། དེ་ཞུས་ཟིན་པ་བྱས། ད་གཉིས་པ་དེ་ཐེག་ཆེན་སེམས་བསྐྱེད་ཡིན་པ་རེད། ད་དེའི་ཁ་ཐུག་ནས་ང་ཚོ་ཞུ་བསྡད་ཡོད་རེད། ཞུ་བཞིན་པ་རེད། Good morning, good morning, everyone. Today is the third day of this year's North American Kagyu Monlam. In the previous days, I have explained the first of the three principal aspects of the path, the desire for liberation. And we are now immersed in the second of the three, which is the Mahayana Bodhicitta. དེ་ཟུར་གསུམ་ཞིག་འདུག་དེ་འདུག་སུ་ག་ཡིན། མ་རེད། དེ་རྐང་པ་དེ་ཕར་བཏང་། འོ་རེད། འོ་རེད། དེ་རེད་ཕར་དེ། འོ་ཡ། ད་སེམས་བསྐྱེད་དེ་ལ་ཡང་ད་ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པའི་རྒྱུ་མཚན་དང་བསྐྱེད་པའི་ཐབས་རྣམ་པ་གཉིས་གསུངས་ཡིན་པ་རེད། The presentation of bodhicitta here has two sections, the reason for generating bodhicitta and the means by which it is generated. ད་དེ་ལ་ཡང་། སེམས་བསྐྱེད་དགོས་པའི་རྒྱུ་མཚན་དེ་ཨ་ནི་ཁ་སང་གོང་དུ་མང་ཆེ་ཞིག་ཞུས་ཚར་རེད། And of these two, yesterday I completed the explanation of the reason for generating bodhicitta. ད་དེ་ལ་ཡང་ང་རང་ནམ་རྒྱུན་ཅིག་གི་དཀོན་མཆོག་བརྩེགས་པའི་མདོ་ནང་ལ་གསུངས་པ་ནང་བཞིན་གྱི། འོད་སྲུང་འདི་ལྟ་སྟེ་དཔེར་ན་ཟླ་བ་ཚེས་པ་ལ། ག་རེ་ཟེར་ད། ད་འདི་དོན་དག་འདི་བཤད་བཞག་འགྲིག་ད། གང་ལྟར་འོད་སྲུང་ཟེར་ན་ཅིག་ཟླ་བ་ཚེས་པ་ལ་ཕྱག་འཚལ་བ་ལ་ཟླ་བ་ཉ་གང་བ་ནི་མ་ཡིན་ནོ། དེ་བཞིན་དུ་ཨ་ནི་ག་རེ་ཟེར། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་གྱི་རེད་མ་གཏོགས་ཅིག་གིས་ཨ་ནི་ད་ཅིག་དེ་བཞིན་གཤེགས་པ་ལ་མ་ཡིན་ནོ་ཞེས་བྱས་ད་དེ་འདྲའི་གསུངས་ཡོད་རེད། In the Ratnakuta Sutra, Kashyapa says, "I prostrate to the crescent moon, not to the full moon, and I prostrate to the bodhisattvas, not to the Tathagatas." ད་ནམ་རྒྱུན་ང་རང་ཚོ་ཅིག་ག་རེ་ཞུ་ཡས། ད་ཁ་སང་བྱང་ཆུབ་སེམས་བསྐྱེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་པ་ལ་ཡ། ཨ་ནི་གཞན་དོན་དོན་གཉེར་དགོས་རེད། གཞན་དོན་དོན་གཉེར་ཡོང་བར་བྱེད་པ་ལ་ཡ། ཨ་ནི་ད་ག་རེ་ཞུ་རེད། ད་ཅིག་གཞན་ལ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ། བདེ་བ་ཐོབ་འདོད་ཀྱི་བྱམས་པ། ད་ག་ནང་བཞིན་གྱི་ད་གང་ལྟར་དེ་གཉིས་སོགས་ཀྱི་ལྷག་བསམ་འདྲ་པོ་ཅིག་མེད་དུ་མི་རུང་བ་རེད། དེའི་ནང་ནས་གཞན་དོན་དོན་གཉེར་དངོས་གནས་དེ་ངོ་མ་དེ་ག་རེ་རེད་ཟེར་ན། གཞན་དོན་དོན་གཉེར་གྱི་བསམ་པ་ངོ་མ་དེ་ག་རེ་རེད་ཟེར་ན་ལྷག་བསམ་དེ་རེད། སྙིང་རྗེ་དང་བྱམས་པ་གཉིས་པོ་དེ་དེའི་ཡན་ལག་འདྲ་པོ་ཅིག་ ཆགས་བསྡད་ཡོད་རེད། ད་དེ་འདྲའི་ད་ག་རེ་ཟེར་ཁ་སང་ཞུས་ཟིན་པ་རེད། As I mentioned yesterday, in order to generate precious bodhicitta, we must have a commitment to an altruistic benefit of others, which in turn depends upon possessing the compassion which seeks the happiness of all beings, and which seeks to remove the suffering of all beings, and the love which seeks the happiness of all beings. And the commitment to altruistic endeavor includes all of these. But among these three aspects, the actual motivating force for engagement in helping others is the commitment to altruistic endeavor, and compassion and love are in comparison its branches. ད་དེ་འདྲ་བའི་གི་ཅིག་གི་གཞན་དོན་དོན་གཉེར་གྱི་ལྷག་བསམ་ཅིག་ཡོང་བར་བྱས་པ་ལ་སྙིང་རྗེ་དང་བྱམས་པ་གཉིས་དེ་དཔེ་གཉིས་ཚོགས་ག་རེ་ཟེར་གཉིས་དེའི་ཡན་ལག་དེ་སྙིང་རྗེ་དང་བྱམས་པ་གཉིས་པོ་དེ་ཚང་དགོས་ཡོད་རེད། ད་དེའི་ནང་དང་པོ་དེ་སྙིང་རྗེ་དེ་རེད། གལ་ཆེ་ཤོས་དེ་ཨ་ནི་ཅིག་ག་རེ་ཟེར་བས་ད། སེམས་བསྐྱེད་ཀྱི་དཔེ་ག་རེ་ཟེར་ད་ཅིག་ད་ཅིག་རྩ་བ་འདྲ་བོ་དེ་སྐྱེ་ཡ་རྩ་བ་འདྲ་བོ་དེ་སྙིང་རྗེ་དེ་འདྲ་ཅིག་ལ་ཡ་རག་ལས་ཡོད་རེད། ད་སྙིང་རྗེ་དེ་ལ་ཡང་ད་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། ད་སྙིང་རྗེ་དེ་ལ་ཡང་ད་དཔེར་ན་དེང་སང་ཅིག་ཚན་རིག་པ་དེ་ཚོས་དེ་འདྲ་བཤད་ཀྱི་ཡོད་པ་འདྲ། སྙིང་རྗེ་དེ་ལ་ཡང་ད་རིམ་པ་གསུམ་འདྲ་བོ་ཅིག་ད་མ་གཞི་ཚན་རིག་པ་མ་ཤེས་འདུག་ད་གང་ཅིག་སྙིང་རྗེ་དེ་ལས་ད་རིམ་པ་གསུམ་དུ་ཡོང་དགོས་རེད་བ། གཅིག་དེ་ཨ་ནི་བསམ་བློ་བཏང་ནས་པའི་ཀླད་པས་ག་རེ་ཟེར་ད་པ་ཅིག་པའི་བསམ་བློ་བཏང་ཅིག་དེ་འདྲས་ཀྱི་པའི་སྙིང་རྗེའི་སྐོར་ལ་ཡང་བསམ་བློ་གཏོང་ཡ་རེད་བ་ཅིག་མ་གཏོགས་ཅིག་ཡང་པའི་བསམ་བློ་གཏོང་ཡ་མ་གཏོགས་ཡང་ཅིག་དངོས་གནས་དྲང་གནས་ཀྱི་སྙིང་ལ་ཡ་ག་རེ་ཟེར་ད་ཅིག་སྙིང་རྗེའི་གི་ཚོར་བ་ཤུགས་དྲག་པོ་ཅིག་ཡོད་ནའི་མེད་ནའི་གང་ལྟར་ཅིག་སྙིང་རྗེའི་སྐོར་ལ་བསམ་བློ་གཏོང་ཡ་ཅིག་ཀླད་པའི་ཐོག་ནས་བསམ་བློ་གཏོང་ཡ་ཅིག་ཡོང་གི་རེད། ད་དེ་ནས་གཉིས་པ་དེ་ང་ཚོ་མཚམས་མཚམས་ཅིག་ཡང་དཔེར་ན་ཅིག་མི་དེ་འདྲའི་མོ་ཊ་བརྡབས་པ། མོ་ཊ་ཨེག་སི་ཌེན་ཊི་ཆགས་ནས་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་སྐབས་ལ་ཡང་དེ་འདྲས་ཀྱི་པར་དེ་འདྲས་མཐོང་ཡོང་དུས་ཙང་ནས་ང་ཚོ་མཐོང་ཡོང་ཅིག་ཚ་ཟིང་ཟིང་རེ་ཆགས་བསྡད་ཡ་ཅིག་དང་ཅིག་ཡང་ཅིག་ག་རེ་ཟེར་དེ་འདྲས་ཀྱི་པའི་འཇིགས་སྐྲག་གི་བཟོ་མ་རེད་པས། ད་ཅིག་ཨི་མོ་ཤི་ནལ་དེའི་ནང་ནས་གཙོ་བོ་ད་ཅིག་དེ་འདྲས་ཀྱི་ད་གང་ལྟར་ཅིག་གི་མཚམས་མཚམས་ཡང་ཅིག་སྡུག་བསྔལ་གྱི་དེ་འཇིགས་པ་ཟེར་ན་ཡང་འདྲ་འདུག་ད་མང་ཆེ་ཕྱོགས་གཅིག་ད་འཇིགས་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་སྙིང་རྗེ་རུ་ཅིག་སྙིང་རྗེ་ཟེར་མ་རེད་པས། ད་ཅིག་དེ་ལ་བྲལ་འདོད་ཀྱི་བློ་སྐྱེ་ཡ་རུ་ཅིག་ཡོང་ནི་ཡོད་རེད། ད་དེ་ནས་གསུམ་པ་དེ་ཨ་ནི་ད་ཅིག་སྙིང་རྗེ་པས་སྒོམ་ནས་ནང་པས་བཤད་དེ་ཡ་ད་བ་སྙིང་རྗེ་དེ་གཞུང་ནས་བཤད་པ་ནང་བཞིན་ད་སྙིང་རྗེ་དེ་བ་གཏིང་ཟབ་མོ་ལ་བསམ་བློ་བཏང་ནས་ད་ཅིག་སྡུག་བསྔལ་གྱི་གནས་ཚུལ་དེ་ད་ག་ཅིག་ག་རེ་ཟེར་གནས་སྐབས་ཀྱི་སྡུག་བསྔལ་གྱི་གནས་ཚུལ་ཙམ་མ་ཡིན་པ་དེ་སྡུག་བསྔལ་གྱི་གནས་ཚུལ་དེ་གཏིང་ཟབ་མོ་ལ་བ་བསམ་བློ་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨ་ནི་ད་ཅིག་སྙིང་སྟོབས་ཆེན་པོ་སྐྱེ་ཡ་ཅིག་ད་དེ་ཡང་ཁོ་རང་ཡང་འགྲོ་སྟངས་རུ་གཅིག་ཆགས་དེ་ཡོད་རེད། དེ་འདྲའི་བཟོ་འདྲ་ད་སྙིང་རྗེ་ལ་ཡང་འགྲོ་སྟངས་རུ་རིགས་ད་དེ་འདྲའི་ཁ་ཤས་ཅིག་ཡོང་ཆོག་ས་རེད། In order to develop the commitment to altruistic endeavor of benefit for beings, both compassion and love, both the desire to free beings from suffering and the desire to bring them to happiness must be present. But initially, at the beginning, the most important, what one could regard as the root or starting point of bodhicitta, is compassion, the desire to free others from suffering. There are several types of compassion. Three types are, one type is when you think about things and your thought or thought processes cause compassionate thoughts to arise in your brain. This may or may not involve any intense heartfelt feeling. The second type is what arises when sometimes we see, for example, a photograph of the victim of an automobile accident. And this is highly emotional. It's a painful feeling as a sudden reaction to the observation of evidence of suffering. And in a sense, it's really a type of fear. The third type is the profound compassion that is consciously and assiduously cultivated and spoken of in Buddhism, which is something beyond merely a reaction or response to the sudden observation of suffering, but a carefully thinking about or analyzing the nature of suffering and resolving to do something about it. བྱས་ཙང་ཅིག་ནང་པའི་ཅིག་ང་ཚོས་ཀྱི་སྙིང་རྗེ་སྒོམ་སྒོམ་ཉམས་ལེན་བྱས་སོང་མ་ད་གང་ལྟར་སྙིང་རྗེ་ཆེན་པོ་ནང་པའི་གི་གཞུང་ནས་བཤད་པའི་སྙིང་རྗེ་ཆེན་པོ་སྒོམ་ཡག་དེ་ད་ག་རེ་ཞུ་ཡ་ཅིག་གི་emotional, not just like a temporary emotional dealing ཟེར་མ་རེད། ད་ཅིག་གནས་སྐབས་ཀྱི་སེམས་ཀྱི་ཚོར་བ་ལ་ཡ་སེམས་ཚོར་དེ་ལ་ཡ་ད་ཅིག་ག་རེ་བས། ད་ཨིན་ཇིའི་ཐོག་ལ་བཤད་ཤེས་བོད་སྐད་ཐོག་བཤད་མ་ཤེས་ཆགས་འདུག་ད་ཁྱད་པར་མི་འདུག་ག་ད་དེ་ལ་ཡ་ཅིག་ག་རེ་བས། སེམས་ཚོར་དེ་ལ་ཡ་ད་ཅིག་ཁོ་པ་ཅིག་ཐག་གཅོད་བྱེད་ཡ་རེད་པ། ཅིག་གནས་སྐབས་ཀྱི་སེམས་ཀྱི་ཚོར་བ་ཅིག་ག་རེ་སྡུག་བསྔལ་གྱི་རྣམ་པ་རུ་དེ་འདྲ་མཐོང་ཡོང་དུས་དེ་ལ་དཔེ་ཅིག་གནས་སྐབས་གནས་སྐབས་ཅིག་ཐག་གཅོད་བྱེད་ཡ་བཟོ་འདྲ་ཅིག་གནས་སྐབས་གནས་སྐབས་དེ་ལ་ཡ་ཅིག་ཡག་པོ་ཅིག་ཨེ་ཡོང་ལྟ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གཅིག་པོ་ཆགས་བསྡད་ཡོད་མ་རེད། དེ་སྙིང་རྗེ་ཟེར་ཡ་དེ་གཏིང་ཟབ་མོ་ཅིག་ནས་ཕར་བསམ་བློ་བཏང་། དེ་འདྲ་བྱས་ཡོང་དུས་ཙང་དེའི་རྒྱུ་མཚན་དེ་ནི་གཏིང་སྙིང་རྗེ་ཟེར་ཡ་དེ་གནས་སྐབས་ཀྱི་ཨི་མོ་ཤི་ནལ་ཅིག་ཁ་ཅིག་ཁར་ཆོག་ཡ། ང་ཚོས་ཁ་དང་གཏིང་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཁ་འདྲ་པོ་ཅིག་མ་ཡིན་པ་བྱས་བྱས་ད་གཏིང་ལ་ཡ་བའི་བསམ་བློ་བཏང་ཡ་ཅིག་དེ་ཡིན་དུས་ཙང་ཁོ་བརྟན་པོ་བྱས་བྱས་ད་སྙིང་རྗེ་ཟེར་ཡ་དེ་གནས་སྐབས་ཨི་མོ་ཤི་ནལ་ཆགས་ཅིག་དཔེ་ཤུགས་ཆེན་པོ་ཆགས་བསྡད་ཡ་འདྲ་པོ་ཅིག་དེ་འདྲས་མ་ཡིན་པ་བྱས། ཨ་ནི་ཅིག་དེ་དངོས་གནས་དེ་ད་ག་རེ་ཞུ་དགོས་རེད། ཕྱོགས་གཅིག་ནས་ད་ཅིག་ཕལ་ཆེར་ཤེས་རབ་དེ་འདྲ་འབྲེལ་བ་རུ་ཆགས་བསྡད་ཀྱི་ཡོད་ས་རེད། གཏིང་ཟབ་མོར་ཕར་བསམ་བློ་བཏང་བྱས་དེ་འདྲས་ཀྱི་ཐོག་ནས་སྙིང་རྗེ་ཟེར་ཡ་དེ་ཅིག་ག་རེ་ཞུ་དགོས་རེད། ད་ཅིག་གཏིང་ཟབ་ས་ནས་བསམ་བློ་གཏོང་ཡ་ཅིག་ད་ག་ནང་བཞིན་གྱི་ཨི་མོ་ཤི་ནལ་ཅིག་ང་རང་ཚོའི་མཚམས་མཚམས་ཨི་མོ་ཤི་ནལ་གཞན་དག་དེ་ཚོ་དང་མི་འདྲ་ཁོ་ཅིག་ལམ་སང་ལམ་སང་ཅིག་ཡོང་ཡང་ཕར་ཞིག་ཤི་འགྲོ་ཡ་བཟོ་འདྲ་དེ་འདྲས་མ་ཡིན་པ་བྱས་ཁོ་རང་ཅིག་བརྟན་པོ་བསྡད་ཡ་ཅིག་ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་ཅིག་རྒྱུ་མཚན་ལ་བརྟེན་པ་སོགས་མ་རེད། ད་ཅིག་རྒྱུ་མཚན་ལ་བརྟེན་པ་རེད་པ་ཅིག based on Reason? Reasonable meaning སོགས་ད་ཁ་སང་ད་ཅིག་དེ་འདྲ་ཅིག་ཡིན་གྱི་རེད་ད། The great compassion which is taught in Buddhism is not just a temporary emotional response or sensation or feeling. It's more than simply the sudden response to just hoping that someone will feel better and so forth. We have two types of, you could say, emotions within us. Those that are superficial and those that are very, very deep and can actually become stable. Well, if this type of compassion is an emotion at all, it is a very, very deep one and very, very stable. So therefore, it is not highly emotional in the sense that most emotions fluctuate quite a bit. We feel them, we don't feel them, and so on. So it might be better to think of this as a mental state that involves quite a bit of discernment and is therefore based upon reason, or you could say has a reasonable basis, rather than an emotional response which is of its nature very transitory and capricious. ད་དེ་ནི་འདི་རུ་སྙིང་རྗེ་དེ་ཡང་ནམ་རྒྱུན་ང་ཚོས་ད་ག་རེ་ཅིག་ མི་གཞན་དག་ཅིག་སེམས་ཁུར་བྱེད་ཡ། ཡ་ང་ཤ་ཚ་སོང་བ་རེད། ད་ག་རེ་ཨེམ་པ་ཐི་སོང་བ་རེད། སིམ་པ་ཐི་འདྲ་བོ། ད་དེ་ལས་ཏོག་ཙམ་ཤུགས་ཆེ་རེད། ད་ཅིག་ཨེམ་པ་ཐི་སིམ་པ་ཐི་ཟེར་ཡ་ད་ཅིག་ཁྱོད་རང་ག་འདྲས་སེ་ཡོང་པ་དེ་ཁྱོད་རང་ད་དཀའ་ལས་ག་འདྲས་སེ་ཁག་ཡོད་པ། ད་དཔེ་ག་རེ་ཞུ་བ་ཅིག Where you from སོང་བ་རེད། ད་ཅིག་ཁྱོད་རང་དཀའ་ལས་ག་འདྲས་བྱས་བྱས་ཡོང་པ་དེ་ཧ་གོ་གི་ཡོད། ཁྱོད་རང་གནས་ཚུལ་དཔེ་ཨན་ཌར་སི་ཊེན་ཌིང་སོང་བ་རེད་པས། ད་ཅིག་བསམ་ཤེས་རེད་པ་བྱེད་ཐུབ་ཀྱི་འདུག་ཟེར་རེད་པ། དེ་འདྲས་ཅིག་གཅིག་པོ་མ་ཡིན་པ་བྱས། ད་དེ་དངོས་གནས་དྲང་གནས་སྙིང་རྗེ་ཟེར་ཡ་དེ། More involvement, more dedicated སོང་བ་རེད་པས། ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྙིང་རྗེ་མཁན་གྱི་གང་ཟག་རེད་པ་ཅིག་གང་ཟག་དེ་ཅིག་གནས་ཚུལ་ཡག་པོ་རེ་ཅིག་ནང་ཡོད་བསྡད་པ་བྱས། སྙིང་རྗེ་རྗེ་སའི་ཡུལ་དེ་དཔེ་གནས་ཚུལ་སྡུག་ཅག་རེ་ཅིག་ནང་ལ་དཔེ་ཡོད་བསྡད་པ། དེ་རིང་ད་ཁོ་སྙིང་རྗེ་མཁན་གང་ཟག་དེ་གིས་ཁོ་ལ་ད་ཏོག་ཙམ་ཅིག་དཔེ་ཅིག་སྙིང་རྗེ་བྱས་བྱས་ཕར་ག་རེ་ཞུ་ཅིག་ཁོ་ལ་ཅིག་སྙིང་རྗེ་རེ་དུ་ཕར་ཅིག་གསོལ་རས་གནང་བཞག་པའི་བཟོ་ཅིག་དེ་འདྲ་ཅིག་མ་ཡིན་པ། ད་སྙིང་རྗེ་ཟེར་ཡ་དེ་ཅིག་རང་ཉིད་ཕ་རོལ་པོ་སྡུག་བསྔལ་གྱིས་མནར་བའི་གང་ཟག་དེ། ད་དེ་དང་དཔེ་དེའི་གི་ཆ་ཤས་འམ། ད་དེ་དང་དེ་དང་དེའི་རང་བཞིན་སུ་གྱུར་པ་མོས་ནས། ད་དེ་འདྲའི་ཐོག་ནས་ད་གང་ལྟར་ཕ་རོལ་པོ་དེའི་གི་ད་དཔེ་སྡུག་བསྔལ་དེ་སོ་སོའི་གི་དཔེ་དངོས་གནས་དྲང་གནས་ཀྱི་ད་བརྒྱ་ཆ་100་ཐམ་ཟེར་བ་མ་རེད་པས། ད་ག་ལ་བརྒྱ་ཆ་100་ཐམ་ཟེར་ན་འགྲིག་གི་འདུག་ད་གང་ལྟར་དཔེ་ཅིག་དངོས་གནས་ཅིག་ཚོར་ཐུབ་པ་ཅིག་བྱས་པ་ཅིག་དང་དེའི་དོན་དག་ལ་དཔེ་སེམས་ཁུར་དཔེ་དེ་ནི་ཆ་ཚང་ཅིག་ལེན་ཐུབ་ཡག་རེད་ཅིག་ད་དེ་འདྲའི་རེད་ཅིག་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་རང་དང་གཞན་ཟེར་ཡག་གི་ད་ཅིག་བར་སྟོང་ཟེར་བ་ལ་གེབ་རེད་ཞེ་དྲག་མེད་པ་ཅིག་སོ་སོ་གཞན་གྱི་དཔེ་ཆ་ཤས་སུ་གྱུར་པ་རེད་པ་བྱས། ཨ་ནི་རང་ཟེར་ཡག་དེ་ཅིག་གཞན་ཟེར་ཡག་དེ་འདྲས་ཀྱི་དཔེ་ག་རེ་ཞུ་རེད། ག་རེ་ཞུ་ཅིག་འཛིན་པ་རེད་པ་ཟེར་ན་འདྲ་འདུག་ཨ་ནི་ད་ནང་བཞིན་དབྱེ་བ་རེད་པ་ཞེ་དྲག་མ་བྱས་པའི་ཐོག་ནས་དེ་འདྲ་ཅིག་ཡོང་དགོས་ཡ་ཅིག་ཕལ་ཆེར་ཡིན་པ་རེད། We also have an emotion that we usually call empathy or sympathy. And that's a feeling where we feel that we get another person. Like we could say to them, "I know where you're coming from. I get you. I understand you." That is also not the complete compassion that we are talking about here. Because although empathy is certainly an aspect of compassion, compassion is much more involved. It has much more involvement. It's much more dedicated. And in compassion, there's not much, if any, distinction between the feeler of the compassion and the object of the compassion. It's never the case that the person who feels compassion is in a safe, better place or a superior position, and the object of compassion is somehow lowly or inferior, as is the case with pity. In compassion, you feel at least part of, or can at least imagine, the other person's suffering. You may be able to experience 100%, or if not, at least a good deal of what their suffering is like, as though you actually take it into yourself. It needs to be like this. For compassion to arise, there can be no gap in between you, the feeler of compassion, and the other, the object of compassion. It's as though they are part of you or you were part of them. And so there's not much distinction, it seems, between self and other in true compassion. དེང་སང་ཚན་རིག་པ་དེ་ཚོས་ལབ་ཀྱི་ཡོད་རེད། ཅིག་སིམ་པ་ཐི་ཨེམ་པ་ཐི་སོ་མ་ར་ད་ཅིག་གཞན་ལ་ཡ་ཅིག་སེམས་ཁུར་བྱེད་ཡ། གཞན་ལ་ཡ་ཅིག་ཤ་ཚ་བྱེད་ཡ་རོ། ད་དེ་འདྲས་ཀྱི་བསམ་པ་དེ་ང་ཚོ་མི་ལ་ཡ་ལྷན་སྐྱེས་སུ་ཡོད་རེད། སྐྱེ་དུས་ནས་ཁོ་རང་ད་གང་ལྟར་ག་ཞུ་ཅིག་ལྷན་སྐྱེས་སུ་གྲུབ་བསྡད་ཡོད་རེད། ད་ཡིན་ན་ཡང་ཁོ་རང་འཚར་ལོངས་བྱུང་སའི་ཁོར་ཡུག་གི་དབང་གིས་ཡང་ཁོ་རང་དེ་ཉམས་རྒུད་སུ་འགྲོ་ཡ་ཟེར་ན་འདྲ་དང་འགྱུར་བ་འགྲོ་ཡ་ཅིག་ཡོད་བསྡད་པ་རེད། བྱས་ཙང་དཔེར་ན་ཆབ་སྲིད་ལས་ཀ་བྱེད་མཁན་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་ལ་ཏོག་ཙམ་གཞན་ལ་ཡང་ཅིག་ཀམ་པེ་ཤན་ཟེར་བ་བརྩེ་བ་དང་སེམས་ཁུར་བྱེད་ཡ་ཅིག་ཉུང་ཡོད་རེད་ཅེས་ཟེར་བ། ད་གང་ག་ལོག་ལ་ད་ཁྱད་པར་ཡོད་ཀྱི་མ་རེད། དེ་ཡིན་ནའི་ཅིག་གཅིག་བྱས་ན་ཁོ་ཚོས་ཅིག་གང་ལྟར་ཅིག་རང་འདོད་ག་ཚོད་ཆེན་པོ་ཆགས་པ་ཡིན་ན་ཡང་ཨ་ནི་དེ་ཚོས་ཅིག་གིས་ཅིག་སོ་སོའི་སྒེར་གྱི་དོན་དག་དང་རང་འདོད་དེ་ག་ཚོད་ཆེན་པོ་ཆགས་པ་ཡིན་ན་དེ་ཚོས་ཀྱིས་ཨ་ནི་གཞན་ལ་སེམས་ཁུར་བྱེད་ཡག་དང་ཅིག་གཞན་ལ་ཤ་ཚ་བྱེད་ཡག་གི་བསམ་པ་དེ་ནུས་པ་ཆུང་དུ་འགྲོ་གི་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་སྙིང་རྗེ་དེ་ནུས་པ་ཅིག་ང་ཚང་མ་ལ་ཡོད་རེད། དེ་ནུས་པ་དེ་གོང་མཐོར་གཏོང་ཡག་དེ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་དེ་གོང་མཐོར་གཏོང་ཡག་ལ་ཡང་ངེས་པར་དུ་ཅིག་ང་ཚོ་ཡང་ནས་ཡང་དུ་སྦྱོང་བརྡར་བྱེད་དགོས་ཅིག་ཐ་ན་ཡང་པའི་སྙིང་རྗེ་ཟེར་ཡག་ཚིག་དེ། ཅིག་སོ་སོའི་གི་ད་ག་འདྲ་ཉི་མ་རེ་རེའི་གི་འཚོ་བའི་ནང་ལ་སྙིང་རྗེ་ཟེར་ཡག་ཚིག་དེ་བེད་སྤྱོད་མང་ཙམ་བཏང་ཐུབ་ན་དེ་གི་ཁྱད་པར་ཞིག་ཡོང་གི་རེད་ཟེར་གོ། ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་འཚར་ལོངས་བྱེད་པའི་སྐབས་ལ་ཡང་སྙིང་རྗེ་ཟེར་ཡག་དང་ཅིག་བྱམས་པ་ཟེར་ཡག་དང་དེ་ཚོའི་གི་ཚིག་དེ་ཁོ་རང་ཚོ་མང་པོ་ཅིག་གོ་བསྡད་ན་འདི་གི་ཅིག་བག་ཆགས་རོ་ཅིག་གི་ཡང་ཅིག་གཞན་ལ་བརྩེ་བ་ཆེ་ཡོད་བསྡད་པ། གཞན་ལ་སྙིང་རྗེ་ཆེ་ཡོད་བསྡད་པ། དེ་འདྲའི་གི་ཁྱད་པར་ཡོང་གི་ཡོད་རེད། དེ་རིང་ད་གང་ལྟར་ཁོ་དེ་སྦྱོང་བརྡར་བྱེད་དགོས་ཡ་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་དེ་ལ་ཡང་སྙིང་རྗེ་གོང་འཕེལ་དུ་ཡོང་ཡ་ལ་ཡང་ང་ཚོས་ཀྱི་མཐུན་རྐྱེན་སྒྲུབ་དགོས་ཡ་ཅིག་རེད་ཤག་Scientists say that all human beings are born with an innate capacity for empathy or sympathy, but that over time our environment and experiences can change this or lessen this. Some say that politicians, especially successful politicians, have lessened their empathy because in order to be successful, they have to be personally ambitious and therefore somewhat concerned with themselves, and that their ambition inhibits their empathy. In any case, we all have the innate capacity for empathy, the ability to feel it. But we need to develop it, and we need to develop it through conscious training. For example, if you use words like love and compassion when speaking to children frequently, if they hear these words or exposed to these ideas continuously from an early age, the good habits of developing and feeling and valuing love and compassion will develop in them. So we need to train our capacity for empathy and our compassion, and we need to ensure that the conditions for their further development are always present. ཨོ་ཡ། ད་གང་ལྟར་དེ་འདྲ་བའི་གི་ད་ཅིག་གི་སྙིང་རྗེ་སྐྱེ་བ་ལ་ཡང་སེམས་ཅན་གཞན་སྡུག་བསྔལ་གྱི་གནས་ཚུལ་ཤེས་དགོས་རེད། ད་སྡུག་བསྔལ་གྱི་གནས་ཚུལ་ཤེས་ཡོང་དུས་ཙང་ནས་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་གི་མོ་ཊ་ཨེག་སི་ཌེན་ཊི་ཆགས་པ་འདྲ་བོ། ཡང་ན་ཅིག་མི་ཁ་ཤས་ཅིག་བཀྲེས་ལྟོགས་ཀྱིས་མནར་ནས་ཨ་ནི་པའི་གཟུགས་པོ་པའི་སྐམ་པོ་ཞེ་པོ་ཆགས། པའི་ཅིག་གི་ད་ག་ནང་བཞིན་གྱི་ད་ག་འདྲ་འདི་འདྲས་ཀྱི་ཨ་ནི་ཅིག་དེ་འདྲས་ཀྱི་པའི་པར་མཐོང་བ་འདྲ་བོ། ད་ག་ནང་བཞིན་གྱི་ཡང་ན་ཚ་དྲག་པོས་ཟིན་འདི་འདྲས་ཀྱི་ཡང་པའི་ཅིག་ཞེད་སྣང་ན་ཚ་ཞེད་སྣང་ཚ་པོ་དེ་འདྲ་ཕོག་ནས་དེ་འདྲས་ཀྱི་པར་མཐོང་བ་འདྲ་བོ། ད་དེ་འདྲས་སོགས་ཅིག་མ་ཡིན་པ། སྐབས་འདི་ལ་ཡང་ཅིག་སྡུག་བསྔལ་གྱི་གནས་ཚུལ་བསམ་བློ་བཏང་དུས་ཙང་འདི་འདྲས་ཀྱི་པའི་གནས་སྐབས་ཀྱི་དེ་འདྲ་བའི་ཅིག་ད་ག་ཚོད་ཅིག་གནས་སྐབས་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་ག་རེ་ལབ་ད་ཅིག་ཕྱིའི་གི་ཅིག་ད་ཅིག་ད་ག་ལ་ཁོ་གཏིང་ཟབ་མོ་ཅིག་ལ་ཕར་བསམ་བློ་བཏང་བྱས་སྡུག་བསྔལ་གྱི་གནས་ཚུལ་དེ་གཏིང་ཟབ་མོ་ནས་ཕར་བསམ་བློ་བཏང་འདི་འདྲའི་གི་ཐོག་ནས་ད་གནས་ཚུལ་ག་རེ་བྱས་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་གནས་ཚུལ་དེ་ཤེས་དགོས་པ་ཡིན་པ་རེད། In order to cultivate compassion, we need to know about and understand others' suffering. And this understanding of suffering must be much deeper than simply our response that I mentioned earlier to seeing a photograph of the victim of an automobile accident or someone emaciated through serious illness or someone mortally ill. It needs to be a profound understanding of the profound basis of suffering. These things that we might observe that might cause us to feel something are temporary and therefore are, in a sense, merely the superficial circumstances of transitory suffering. What we need has to be more profound than that. དེ་ལ། ཤུགས་དྲག་ཆུ་བོ་བཞིན་རྒྱུན་གྱིས་ཞི། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཞུགས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་རྒ་བར། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་དེ་འདྲར་གྱུར་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། So, in the next two stanzas of the text, this is expounded. They are carried off by the currents of the four violently strong rivers. They are bound by the tight fetters of karma that is difficult to reverse. They are trapped in the iron net of self-fixation. They are enveloped in the great darkness of ignorance. And in birth after birth, in endless existence, they are tormented ceaselessly by the three sufferings. Therefore, thinking of the situation in this way of all of your mothers, generate the intention to achieve supreme awakening for their benefit. ད་འདིའི་སྐབས་ལ་ཡང་མ་རྣམས་གསུང་དགོས་ཡ་དེར་རྒྱུ་མཚན་ཡོད་རེད། མ་རྣམས་གསུང་ཡ་དེ། ད་དེ་ཚོ་མར་ཤེས་དྲིན་དྲན་ལ་སོགས་པ་དེ་བསྟེན་གྱི་ཡོད་པ་འདྲ། མར་ཤེས་དྲིན་དྲན་ལ་སོགས་པ་བསྟེན་གྱི་ཡོད་པ་རེད། ད་མདོར་ན། ཅིག་ང་རང་ཚོའི་གི་ཅིག་བརྩེ་བ་དེ་ང་རང་ཚོར་བརྩེ་བ་མེད་པ་མ་རེད། བརྩེ་བ་ཡོད་རེད། རང་ལ་བརྩེ་བ་ཡོད་རེད། ཨ་ནི་ད་ནི་སོ་སོའི་གི་ཅིག་ད་ཅིག་ཕ་མ་སྤུན་མཆེད། ཨ་ནི་ད་ནི་ཅིག་གྲོགས་པོ་དང་ཅིག་ངོ་ཤེས་པ་དེ་འདྲའི་བརྩེ་བ་ཡོད་རེད། ང་ཚོ་བརྩེ་བ་ཡོད་རེད། ཡིན་ན་ཡང་དེ་འདྲའི་ཅིག་སོ་སོའི་གི་གཉེན་ཉེ་བ་རྣམས་ལ་ཅིག་ག་རེ་ཞུ་རེད། ཅིག་བརྩེ་བ་དེ་བརྩེ་བ་རེད། དེ་ན་བརྩེ་བ་ཕྱོགས་རེ་བ། གཙོ་བོ་ཅིག་ཆགས་པ་ཟེར་བ་རེད། ཅིག་ག་རེ་ཞུ་ཕྱོགས་རིས་སུ་བཅད་པའི་ད་གང་ལྟར་ཅིག་ཁོ་ཕྱོགས་རེ་ག་རེ་ཞུ་བརྩེ་བ་རུ་ཆགས་ཏེ་ག་རེ་ཟེར། ཁོ་ང་ཚོ་དང་འབྲེལ་བ་ཡོད་ཙང་རང་ཉིད་དང་འབྲེལ་བ་ཡོད་པ། ཅིག་དེ་འདྲའི་རྒྱུ་མཚན་གྱི་དབང་གིས་ད་ཁོ་བརྩེ་བ་བྱེད་ཀྱི་ཡོད་རེད། ཡིན་ན་འདི་ཅིག་བརྩེ་བ་ཆུང་ཆུང་རེད། བརྩེ་བ་ཕྱོགས་རེ་བ་ཆགས་ཏེ། ཡིན་ན་ང་ཚོ་ལ་ཡང་དགོས་ཡ་དེ་སྐབས་དེ་ལ་ག་རེ་ཟེར་ན་བརྩེ་བ་ཆེན་པོ། སྙིང་རྗེ་ཆེན་པོ་ཟེར་ན་བརྩེ་བ་ཆེན་པོ། རང་ཉིད་ཀྱི་ཅིག་གཉེན་ཉེ་བ་ཙམ་མ་ཟད་པའི་གི་རང་དང་འབྲེལ་བ་ཞིག་མེད་མཁན་དེ་ཚོ་ལ་ཡང་ཅིག་ག་རེ་ཞུ་ཡ་ཅིག་བརྩེ་བ་བྱེད་ཡ། ད་ག་ནང་བཞིན་རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་བོ་དེ་ཚོ་ལ་ཅིག་བརྩེ་བ་བྱེད་ཡ། དེ་ནས་དེ་འདྲ་གི་པའི་ཕྱོགས་རིས་སུ་གཉེན་དང་དགྲ་གཉེན་གྱི་པའི་ཕྱོགས་རིས་སུ་མ་ཆད་པ་བྱས་བྱས་ཨ་ནི་སེམས་ཅན་ཐམས་ཅད་ལ་ཡང་བརྩེ་བ་བྱེད་ཡ་བྱུང་བ་ཡིན་ན་དེ་བརྩེ་བ་ཆེན་པོ་རེད། The reference to all beings being our mothers appears to be a reference to the various stages of cultivating love and compassion, such as the recognition of all beings as one's previous mother, the recollection and appreciation of their kindness to one at that time, and so forth. In any case, we all have love within us, which is to say that we all love some beings. We love ourselves, we love members of our family or relatives, and we love friends and other loved ones. This is love, but it is partial, and it is principally a form of attachment because it is based upon our having or feeling a particular connection with those persons. In that sense, this love is ephemeral. What we really need is a great love, a great love that transcends distinctions, that is not limited to being love for those with whom we have an obvious connection, but that also includes those unknown to us, with whom we have no connection, and even those who do or seek to harm us, and finally, all beings. That kind of all-embracing, all-inclusive love is great love. ག་རེ་ཟེར་ན་ད་སྙིང་རྗེ་ཟེར་ཡ་དེ་སྐབས་དེ་ང་བསམ་བློ་བཏང་ཡ་དེ་very reasonable བསམ་པ། རྒྱུ་མཚན་ཡང་དག་ལ་བརྟེན་བསྡད་པ་ཅིག་སྙིང་རྗེ་ཆགས་བསྡད་ཡོད་རེད་མ་གཏོགས་པའི་ཅིག་སོ་སོའི་གི་ཅིག་emotional feeling བསམ་པ་ར་ད་དེ་ལ་བརྟེན་བསྡད་པ་ཅིག་ཆགས་ཡོད་མ་རེད། ཆགས་སྡང་ལ་བརྟེན་བསྡད་པ་ཆགས་ཡོད་མ་རེད། ད་རྒྱུ་མཚན་བསམ་བློ་བཏང་ཡོང་དུས་གཅིག་པ་རེད་བ། སོ་སོའི་གཉེན་ཉེ་བ་དེ་སྡུག་བསྔལ་དང་བྲལ་འདོད་ཡོད་རེད། ཨ་ནི་ཅིག་སོ་སོའི་གི་ད་ནི་ཅིག་སོ་སོའི་གི་pet ཁྱི་དང་ཞི་མི་ལ་སོགས་པ་སྡུག་བསྔལ་བྲལ་འདོད་ཡོད་རེད། ད་ནང་བཞིན་གྱི་སོ་སོ་དང་འབྲེལ་བ་མེད་དེ་ངའི་སེམས་ཅན་དེ་ཚོའི་སྡུག་བསྔལ་དང་བྲལ་འདོད་ཡོད་རེད། སོ་སོ་ལ་འབྲེལ་བ་མེད་རྒྱུས་མེད་ན་ཡང་ཁོ་ཚོ་སྡུག་བསྔལ་དང་བྲལ་འདོད་ཡོད་མ་རེད་ལབ་ཐུབ་ཀྱི་མ་རེད་བ། སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་བོ་དེ་སྡུག་བསྔལ་དང་བྲལ་འདོད་ཡོད་རེད། ཁོས་ང་ཚོར་གནོད་པ་མང་པོ་བརྒྱབ། ཁོས་འཕག་འཚག་མང་པོ་རྒྱག་གི་ཡོད་རེད། དེ་ཁོ་རང་སྡུག་བསྔལ་བྲལ་འདོད་ཡོད་ཙང་ཁོས་འཕག་འཚག་རྒྱག་གི་ཡོད་རེད་ད། དེ་ནས་ཡིན་ཙང་། དེ་ནས་ཡིན་དུས་ཙང་ནས། དེའི་རྒྱུ་མཚན་བལྟས་ན་དེ་འདྲའི་གི་རྒྱུ་མཚན་ཡང་དག་ཐོག་ནས་བསམ་བློ་བཏང་པ་ཡིན་མིན་ན། ཚང་མ་ལ་ཅིག་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་སྐྱེ་རུང་བའམ། དེ་ཅིག་སྐྱེ་ཡག་གི་དཔེ་ཅིག་དམིགས་ཡུལ་རུ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ནས། ད་སྙིང་རྗེ་སྐྱེ་དགོས་རེད་མ་གཏོགས་པའི་ད་ཁོ་རང་ཅིག་སོ་སོའི་དགྲ་བོ་ཡིན་ཙང་ད་ཁོ་དགྲ་བོ་ཡིན་ཙང་ད་ཁོ་སྡུག་པོ་བྱུང་ན་ག་རེ་ཟེར་ད་ཁོ་སྐྱིད་པོ་མ་ཡོང་ཤོག་སྡུག་པོ་ཡོང་ཤོག་བསམ་བློ་བཏང་པ་ཡིན་ན་དེ་འགྲིག་ཡོད་མ་རེད། དགྲ་བོ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཁོའི་གི་ག་རེ་ཟེར་ད་ཅིག་basic right ཟེར་མ་རེད་པ། ཁོ་རང་གི་ཅིག་སྡུག་བསྔལ་བྲལ་འདོད་དང་བདེ་བ་ཐོབ་འདོད་ཀྱི་གང་ལྟར་ཐོབ་ཐང་ཟེར་ནའི་འདྲ་འདུག་དེ་འདྲས་ཀྱི་པའི་ཁོ་རང་གི་རེ་བ་ཅིག་ཡོད་པ་དེ་ལ་ང་ཚོ་ignore ཟེར་མ་རེད། དེ་ང་ཚོས་པའི་བརྙས་བཅོས་བཤད་རུང་གི་མ་རེད་ལ། ང་ཚོ་དེ་ག་རེ་ཟེར་དེ་ག་རེ་ཟེར་ད་ཕན་དེ་འདྲས་ཀྱི་བསམ་བློ་ཡོད་པ་དེ་ཁས་མི་ལེན་ཀ་མེད་རེད་པ་ཆགས་འདུག་དངོས་གནས་ཚུལ། Compassion, in the sense in which we mean here, is therefore based upon reason, and which means that, in a sense, it is not emotional. It is not emotional in the sense that it is not based upon attachment. It is not a function of the dichotomy of attachment and aversion. On the other hand, in another sense, this compassion is the same as the limited compassion we feel for those we love, in the sense that it is the desire that another be free from suffering. So the compassion we feel as part of our love for our friends, our families, and our pets is fundamentally not that different from the compassion we need to feel. But the difference is that in this case, we extend it to others, to all others, because we understand the reason why all others are fit for objects of compassion. We might not normally feel compassion for those we don't know, but we can certainly extrapolate reasonably that they are suffering and therefore require our compassion, as we can about our enemies, who only harm us because they're suffering, so they therefore must require our compassion as well. From the point of view of the reason on which compassion must ultimately be based, those who seek to harm us, those we think of as enemies, have the same basic rights as ourselves. And these rights, or this right to happiness, is based upon the fact that, just like us, they want to be happy and want not to suffer, which is a fact that we cannot afford to ignore. ང་ཚང་མས་ཤེས་ཀྱི་རེད། ཅིག་ཡི་དམ་ལྷ་ཡི་རྣལ་འབྱོར་སྒོམ་པའི་སྐབས་ལ་ཡང་། ཡི་དམ་ལྷ་ཡི་རྣལ་འབྱོར་སྒོམ་པའི་སྐབས་ལ་ཡང་ག་དུས་ཡིན་ནའི་ཅིག་ཨ་ནི་ཡི་དམ་དེ་ཅིག་པདྨའི་གདན་གསུངས་པ་རེད་པས། ད་པདྨའི་གདན། འདིའི་སྒང་ལ་ཟླ་བའི་དཀྱིལ་འཁོར་ཡོད་རེད་པ། མང་ཆེ་བ་ཅིག་ཟླ་བའི་དཀྱིལ་འཁོར། མཚམས་མཚམས་ཉི་མའི་དཀྱིལ་འཁོར་ཡོང་གི་ཡོད་རེད། ད་མང་ཆེ་ཟླ་བའི་དཀྱིལ་འཁོར་རེད། ལྷ་ཞི་བ་དེ་ཚོ་ལ་ཡང་། ཟླ་བའི་དཀྱིལ་འཁོར་ཉ་གང་བ་བསྒོམ། འདིའི་སྒང་ལ་ཡང་ཅིག་ལྷ་དེ་ཅིག་ཡི་དམ་དེ་བཞུགས་ཡོད་པའི་ད་དེ་འདྲའི་བའི་དམིགས་པ་རུ་བྱེད་ཀྱི་ཡོད་རེད། ད་ཟླ་བའི་དཀྱིལ་འཁོར་དེ་ག་རེ་མཚོན་བྱེད་རེད། ཟླ་བའི་དཀྱིལ་འཁོར་དེ་ད་པད་མ་དེ་ངེས་འབྱུང་མཚོན་བྱེད་རེད་གསུངས་འདུག་བ། ངེས་འབྱུང་གི་བསམ་པ་མཚོན་བྱེད་རེད། ད་དེ་ནས་ཟླ་བའི་དཀྱིལ་འཁོར་དེ་ག་རེ་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ན་འདྲ་འདུག་ད་ང་ཚོ་ཅིག་སེམས་བསྐྱེད་མཚོན་བྱེད་རུ་ཆགས་བསྡད་ཡོད། ད་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་སྒོམ་དགོས་ཡ་དེ་ག་རེ་ཟེར་ན། ང་རང་དེ་འདྲའི་ཚོར་བ་རུ་བྱུང་། ང་ཚོའི་ད་ཅིག་ད་ལྟ་བརྩེ་བ་འདི་ཟླ་བ་ཉ་གང་བ་རུ་ཆགས་བསྡད་ཡོད་མ་རེད། ད་ཟླ་བ་ཚེས་པ་རུ་ཆགས་རེད། བརྩེ་བ་ཅིག་ཡོད་ཡོད་པ་ཅིག་ལ་དེ་ཁོ་ཕྱེད་ཀ་རུ་ཅིག་མ་གཏོགས་པའི་ཅིག་དཀྱིལ་འཁོར་ཡོངས་སུ་རྫོགས་པ་རུ་ཅིག་གས་ཆགས་ཡོད་མ་རེད། ད་ང་ཚོའི་གི་པའི་ཟླ་བ་ཉ་གང་བ་ནང་བཞིན་ཅིག་གི་སེམས་ཅན་ཐམས་ཅད་ལ་ཡ་པའི་ཉེ་རིང་གི་ཆགས་སྡང་དང་བྲལ་བའི་བཏང་སྙོམས་ཐམས་ཅད་ལ་ཡ་པའི་མཉམ་སྙོམས་པའི་དེ་འདྲའི་གི་སྙིང་རྗེ་ཆེན་པོའམ། ད་གང་ལྟར་ཅིག་གི་སེམས་བསྐྱེད་སེམས་མཆོག་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན། ད་དེ་ཟླ་བའི་དཀྱིལ་འཁོར་ཉ་གང་བ་ལྟ་བུ་ཅིག་ཆགས་བསྡད་པ་རེད། དེ་ཡང་ཅིག་ཟླ་བ་དེ་ག་རེ་ཟེར་ན་ཅིག་ནམ་མཁའི་དབྱིངས་ལ་ཡ་ཁོ་རང་མཁའ་དབྱིངས་ལ་ཡ་བ་འདུག་བྱས་ཁོ་རང་ཤར་བྱས། ད་དེའི་བཀྲག་མདངས་འདི་ཅིག་འཛམ་བུ་གླིང་གི་ཅིག་ཕྱོགས་ཐམས་ཅད་ལ་ཁྱབ་བསྡད་ཡ་ཅིག་འདུག་སེ་ཡོང་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ང་ཚོའི་གི་ད་ཅིག་སྙིང་རྗེའམ་ད་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་པའི་བཀྲག་མདངས་འམ་འོད་ཟེར་དེ་ཅིག་ཕྱོགས་ཐམས་ཅད་ལ་ཁྱབ་ཐུབ་ཡ་ཅིག་དང་། ཅིག་ད་ག་ནང་བཞིན་གྱི་དེའི་གི་པའི་ད་ག་རེ་ཟེར་ཅིག་གི་སྙིང་རྗེའི་གི་བསིལ་ངད་ཟེར་མ་རེད་པས། ད་ཅིག་བསིལ་གྲིབ་བསིལ་འདྲ་པོ་དེ་སེམས་ཅན་ཐམས་ཅད་ལ་ཡ་ཕོག་ཐུབ་ཡ་འདྲ་པོ་ཅིག་ད་འདི་ཅིག་གི་ག་ད་ཨི་མེ་ཇི་ནེ་ཤན་འདྲ་པོ་ཏིག་བྱེད་དགོས་འདུག་བ། དེ་འདྲའི་བསམ་བློ་བཏང་བ་ཡིན་ན་གཞི་ནས་ཅིག་ཟླ་བའི་དཀྱིལ་འཁོར་ཞིག་སྒོམ་ཡ་དེ་ལས་ཅིག་རྒྱུ་མཚན་རེ་འདུག་བསམ་ས་རེ་ཅིག་ཚོར་བ་རེ་ཡོང་གི་འདུག་དེ་འདྲས་མ་བྱས་པ་བྱས། ནང་དོན་ལ་བསམ་བློ་མ་བཏང་བྱས། ཁོའི་བཟོ་ལྟ་དེ་ཨེ་འདོད་མི་འདོད་བལྟ་བསྡད་ན་མཚམས་མཚམས་དཀའ་ལས་ཁག་པོ་ཡོང་འདུག་མི་མང་པོ་ཅིག་ང་ལ་དྲི་གི་འདུག་ཡི་དམ་དེ་ཆེ་ཆུང་ག་ཚོད་སྒོམ་དགོས་རེད། ད་ཡི་དམ་ཆེ་ཆུང་ག་ཚོད་སྒོམ་དགོས་རེད་ཟེར་དུས་ཙང་ན་ད་ང་ལ་ལམ་སང་ཅིག་དཔེ་ཆ་དེ་འདྲའི་ནང་ཆེ་ཆུང་བཤད་བཞག་པ་དེ་འདྲ་ཡོད་ད་ཡོད་རེད་བ། ཡིན་ན་ཡང་ང་ལ་ནི་ཆེ་ཆུང་དེ་ཏག་ཏག་བསྡད་རོགས་བྱེད་མི་འདུག་ཆེ་ཆུང་ཅིག་དགོས་རེད་ཟེར་ཆེ་ཆུང་ཏག་ཏག་བསྡད་རོགས་བྱེད་མི་འདུག་ད་ནང་བཞིན་ཅིག་སྤྱན་རས་གཟིགས་ཅིག་ཡི་དམ་ལྷ་མང་པོ་ཅིག་ལ་ཡང་ཅིག་ཞལ་ཕྱག་མང་པོ་ཡོད་བསྡད་མཁན་ཡོད་རེད། ད་དེ་ཚོའི་དོན་དག་རེ་ར་ཧ་མ་གོ་ན་ཅིག་ཞལ་དང་ཕྱག་མང་པོ་ཡོད་དེ་སྤྱན་རས་གཟིགས་ཕྱག་བཞི་པ་ལ་སོགས་པ་ད་དེ་ཚོ་སྒོམ་ཡོང་དུས་ཅིག་ཁྱད་མཚར་འདྲ་འདུག་བ་ད། བྱས་ཙང་། སྤྱན་རས་གཟིགས་ཕྱག་བཞི་པ་དགོས་ཡ་དེ་ཅིག་ཕྱག་བཞི་དེ་ཅིག་ཚད་མེད་བཞི་མཚོན་བྱེད་དེ་འདྲ་གསུང་གི་འདུག་བ། བྱས་ཙང་ང་རང་ལས་དེ་ཚོར་བ་བྱུང་། ཅིག་མཚམས་མཚམས་སེམས་ཅན་གཞན་གྱི་དོན་བྱེད་དགོས་བསམ་ནས་ཅིག་སོ་སོའི་གི་ནུས་པས་མ་འདང་བའི་ཚོར་བ་རེ་ཡོང་གི་འདུག་བྱས་ཙང་ཕྱག་སྟོང་སྤྱན་སྟོང་ཡོད་དགོས་ཡ་རེད་འདུག་བསམ་དྲན་གི་འདུག་ཕྱག་སྟོང་སྤྱན་སྟོང་རེད་པ། ད་དེ་ག་འདོད་པའི་ཕྱག་སྟོང་སྤྱན་སྟོང་གི་དེ་འདང་མ་འདང་རེ་ཆགས་བསྡད་འདུག་བ། དེ་ཡིན་དུས་ད་ག་ད་དེ་གི་པའི་ཞེ་པོ་ཅིག་གི་སྙིང་རྗེ་དེ་སེམས་ཅན་གཞན་གྱི་དོན་དུ་དཔེ་འབད་པ་དྲག་པོ་ཡོད། རྩོལ་བ་དྲག་པོ། ད་སྒོ་ཀུན་ནས་ཅིག་སེམས་ཅན་གཞན་གྱི་དོན་དུ་འབད་པ་དྲག་པོ་ཡོད་པ། རྩོལ་བ་དྲག་པོ་ཡོད་པ་ཅིག་དེ་འདྲ་ཅིག་མཚོན་གྱི་མེད་འགྲོ་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ད་དེ་འདྲའི་ཐོག་ནས་ཅིག་བསམ་གཏོང་དགོས་ཡ་ཅིག་ཕལ་ཆེར་རེད་ཤག When we meditate upon Yidam deities, almost invariably they are seated or standing on a lotus and a full moon, a disk. In some cases it's a sun, but more commonly for us it's a moon, especially in the case of a peaceful deity. Now, it's important when you do this type of meditation to understand the meaning and significance of all the aspects of the image. For example, the lotus represents the desire for liberation, the purity of the desire for liberation. And in this context, the full disk of the moon represents relative bodhicitta, our generation of bodhicitta. Now, I feel that we imagine the full moon because we want to develop a kind of all-embracing, entirely altruistic love, compassion, and bodhicitta that is represented in this case by the full moon. Whereas our somewhat partial or incomplete love and compassion are more like the crescent moon. And so the full moon in this context represents a bodhicitta that is so total, so complete, that it is beyond any preference, any sense of near and far or attachment and aversion. And just as when the full moon shines in a cloudless sky, its light reaches everywhere in the world beneath it, in the same way, it is our aspiration that the cooling rays of moonlight of our bodhicitta reach all beings. We need to, when we're doing these deity practices, bring to mind or recollect the meaning of these various parts of the image. If we don't do so and attempt to somewhat statically maintain the clear appearance of the image alone, the practice can become very difficult. For example, people often come to me and they ask, "Well, how big should I visualize the deity?" And I don't know how to answer, because for me, the size of the deity can vary. Also, the many aspects of the deity's appearance can be troublesome if we don't actually realize what they mean. For example, all of the jewelry that Avalokita wears, or even visualizing or imagining his four arms, which represent the four immeasurables. Imagine how difficult it is by comparison to imagine the 1,000-armed and 11-faced form, which I think represents the strong feeling or intensity of his compassion. ད་མདོར་ན་འདིའི་སྐབས་ལ་སྙིང་རྗེ་གི་དམིགས་རྣམ་སྦྱངས་པའི་སྐབས་ལ་ཡ། སྙིང་རྗེ་སྦྱངས་པའི་སྐབས་ལ་ཡ། ག་རེ་ཟེར་ན་ད་ཅིག་ཤུགས་དྲག་ཆུ་བོ་བཞི། ད་ཆུ་བོ་བཞི་ཟེར་ཡ་དེ་སྐྱེ་རྒ་ན་འཆིའི་ཆུ་བོ་བཞི་ཟེར་ན་འདྲ་འདུག་ཡང་ཅིག་འདོད་པ་དང་སྲིད་པ་དང་ག་རེ་ལྟ་བ་ལ་སོགས་པའི་ད་ཆུ་བོ་བཞི་ཟེར་ཡ་ཅིག་གསུང་ཡ་ཡོད་རེད་པ། འོ་ད་འདི་བྱས་ན་འདྲ་འདུག་གང་ལྟར། ག་རེ་ཟེར་ལ། ག་འདྲ་ཞིག་ལབ་པ་རེད་ད་ཅིག་ནམ་རྒྱུན་གྱི་ཅིག་ལས་ཀྱི་ལས་དབང་ཅིག་ག་རེ་ཟེར་འདི་གསུངས་འདུག་བ། ལས་དབང་ཆུ་ཀླུང་དོག་པ་རབ་ཏུ་དཀའ་གསུངས་ཡ་ནང་བཞིན་གྱི་ད་ལས་ཀྱི་པའི་ཆུ་ཀླུང་དྲག་པོ་དེ་གི་ཤུགས་ཀྱིས་ཁྱེར་ཡོང་དུས་ཙང་ནས་ཨ་ནི་ཁོ་ཚོ་སོ་སོ་ལ་རང་དབང་ཟེར་མཁན་མེད་པ་བྱས། རང་དབང་མེད་ནས་གཞན་དབང་དུ་གྱུར་བསྡད་པ་ཅིག་དེ་འདྲ་ཡིན་དུས་ད་དེའི་ཚོར་བ་དེ་ང་ཚོ་མཚམས་མཚམས་ཡོང་གི་འདུག་བ། སོ་སོས་པའི་འཆར་གཞི་ཞེ་པོ་བཟོས། དཀའ་ལས་ཞེ་པོ་བརྒྱབ། ག་འདྲས་བྱས་ན་ཡང་ཁོ་སོ་སོའི་འདོད་པ་ཐོག་ཏུ་མ་འཁེལ་བྱས་བྱས་ཤུགས་ནུས་པ་རུ་གཞན་དག་ཅིག་གིས་ག་བ་ཡིན་ཅིག་ག་རེ་ཟེར་བ་ད་ཅིག་ཁ་ཕྱོགས་གཞན་དག་ཅིག་ལ་ཡང་ཁྲིད་འགྲོ་ཡ་རུ་ཅིག་ག་དུས་ནས་ང་ཚོ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་རེད། ད་དེ་རིང་དུས་སང་དེའི་རྒྱུ་མཚན་བརྟེན་ནས་ད་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་བྱས་རེད་སོང་། Here, in order to cultivate compassion, the first line says, we recollect that they are carried off or carried along by the current of the four violently strong rivers. Now, the four rivers here can either be thought of as the four rivers of suffering, birth, age, sickness, and death, or as the four འདི་འགྲིག་མི་འདུག་ད་ཆུ་བོ་བཞིའི་རྒྱུན་གྱིས་ཕྱིར། ལགས་སོ། ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར་དེ་གཉིས་པ་དེ་རེད་འདུག་ད། གཉིས་པ་རེད་པས། Or as, although His Holiness just said that actually doesn't work because of the association of it with karma. So it would be the other four rivers, which are desire, view, existence. འདི་བཞི་པ་དེ་ག་རེ་རེད། དེ་འདོད་པ། ད་དེ་འགྲིག་མི་འདུག་འགྲིག་མི་འདུག་ཨོ་ལགས་སོ། Those four. འདོད་སྲེད། And because in this case, the current of the rivers really represents karma, the uncontrollable effect of karma. Because like someone who is carried along by an unstoppable or unfightable current, we have no freedom. And we experience this periodically in our lives, such as, for example, when we work very, very hard at trying to do something, and nevertheless the outcome is entirely other than what we had hoped for. བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཆུད། ད་དེ་བདག་འཛིན་གྱི་དེ་ལྕགས་ཀྱི་དྲ་བ་ལ་ཡང་དཔེ་བླངས་ནས། ང་དང་ང་ཡི་འཛིན་པའི་གི་ད་དེ་ག་རེ་ཟེར་ན་ད་ལྕགས་ཀྱི་དྲ་བའམ་བཙོན་ཁང་ལྟ་བུ་ཞིག་རེད། ང་དང་ང་ཡི་འཛིན་པ་ཟེར་ཡ་དེ། སོ་སོའི་གི་ད་གང་ལྟར་ཅིག་ཝོལ་ཌི་ཟེར་མ་རེད། ད་ཅིག་འཛམ་གླིང་རུ་དེ་སོ་སོའི་དེ་ཆུང་ཆུང་རུ་ཅིག very narrow ཟེར་མ་རེད། ད་ཅིག་ལྟ་བ་རུ་དེ་ཆུང་ཆུང་རུ་ཞིག་ཅིག་ད་ཆགས་བསྡད་ཡོད་རེད། ད་སྟབས་བདེ་པོ་ཅིག་བཤད་པ་ཡིན་ན་ང་ཟེར་ཅིག་རང་དབང་བ་ཅིག་ཚུགས་ཐུབ་པ་རུ་ཅིག་ང་ཚོ་ཅིག་དེ་འདྲ་ཅིག་དྲན་བསྡད་རེད། ད་ཡིན་ན་དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་ཅིག་གིས་ང་རང་དབང་བ་ཚུགས་ཐུབ་ཅིག་ཡོད་རེད་ད་ཡོད་མ་རེད། ང་ཚོ་འཚོ་བ་དངོས་ཀྱི་ནང་ནས་བསམ་བཏང་འདུག་ང་ཟེར་ཡ་ཅིག་རང་དབང་གི་སྒོ་ནས་གནས་ཐུབ་ཡ་ཅིག་ཡོད་མ་རེད། ད་ཁོ་གཞན་སེམས་ཅན་ཐམས་ཅད་ལ་ལྟོས་དགོས་ཡ་ཅིག་ཨ་ནི་རྐྱེན་གཞན་ལ་ལྟོས་དགོས་ཡ་རུ་ཆགས་བསྡད་ཡོད་རེད། ང་ཚོའི་གི་དུག་ལོག་ཅིག་གྱོན་ཡོང་ན་ཡིན་ན་རེད། ཁ་ལག་ཅིག་ཟས་པ་ཡིན་ན། ཐ་ན་ང་ཚོའི་དབུགས་ཀྱི་རྒྱུ་བ་ཚུན་ཆད་ཚང་མ་ལ་དངོས་པོ་གཞན་ལ་ལྟོས་བསྡད་པ་ཞིག་རག་ལུས་བསྡད་པ་རུ་ཆགས་བསྡད་ཡོད་རེད། དེ་ཡིན་པས་དེའི་རྒྱུ་མཚན་དེ་འདྲའི་བསམ་བློ་བཏང་ཡོང་དུས་ཙང་ང་ཚོའི་གི་བདག་འཛིན་ང་དང་ང་ཡི་འཛིན་པའི་བསམ་པ་དེ་ལྕགས་ཀྱི་དྲ་བ་ནང་བཞིན་ཅིག་བཙོན་ཁང་ནང་སོ་སོའི་ཕར་བཅུག་བྱས། སོ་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 ཕར་བཅུག་བྱས། ད་ཞེ་དྲག་གི་དཔེ་ཅིག་སྦུག་སུ་དོག་པོར་བྱས་བསྡད་བསྡད་ཡ་ཅིག་ཡོང་གི་རེད་པ། The third line says, "They are imprisoned in the iron net or iron web of self-fixation." In a general sense, what this means is that our world, our individual world, is very narrow. And it becomes narrow or confining because of our false belief that what we think of as I or me is an independent entity. The fact is that I or me is not and could not be an independent entity. For example, I could not survive without other beings. I depend upon other beings for my clothing, my food, even for the air I breathe. Nevertheless, with this false belief of I am independent, we imprison ourselves in a narrow world or a prison that is like casting ourselves into a confining or narrow, constricting iron net. ད་དེ་ནས་མ་རིག་མུན་པའི་སྨག་ཆེན་ཀུན་ནས་གཏིབས་ཟེར་ཡ་དེ། མ་རིག་པ་དེ་དངོས་གནས་ང་ཚང་མས་ཅིག་སྔོན་ལ་ད་མ་རིག་པ་ཟེར་ཡ་དེ་ཅིག་གཏི་མུག་ད་དེ་མུན་ནག་པོ་ག་ཚོད་ཅིག་ཡིན་པ་ད་ང་ཚོ་མཚམས་མཚམས་དེ་ཤེས་ཀྱི་ཡོད་མ་རེད། ད་ཁོ་མ་རིག་པ་སོ་སོ་མགོ་རྨོངས་ནས་བསྡད་དེ་ཡིན་ཙང་སོ་སོ་མ་རིག་པ་ཡིན་པ་སོ་སོ་ཤེས་ཀྱི་མ་རེད་པ། ད་དེ་ཤེས་ན་མ་རིག་པ་ཆགས་ཀྱི་མ་རེད་པ། ད་དེ་ཡིན་དུས་ཙང་ནས་ད་ཁོ་རང་མགོ་བོར་རྨོངས་བྱས་པའི་མུན་ནག་པོ་ཞེ་པོ་ཅིག་ཡིན་བསྡད་པ་དེ། ཤེས་ཀྱི་ཡོད་མ་རེད། དཔེར་ན་ང་ཚོའི་གི་ཅིག་ཉོན་མོངས་ཀྱི་དུག་གསུམ་གྱི་པའི་སྐྱོན་ངོས་ཟིན་ཡོང་དུས་ཙང་ད་ཅིག་ཞེ་སྡང་རབ་དེ་ཏོག་ཙམ་ཅིག་ངོས་ཟིན་ཡག་ལས་སླ་ཡོད་པའི་བཟོ་ཅིག་ད་འདོད་ཆགས་དེ་དེ་ལས་དཀའ་ལས་ཁག་ཡོད་པའི་བཟོ་ཅིག་ད་གཏི་མུག་དེ་ད་ཁོ་རང་ངས་གཏི་མུག་ག་རེ་ཡིན་པའི་དེ་ངོས་ཟིན་ཡག་དཀའ་ལས་ཁག་པོ་ཞིག་འདུག་ག་མཛུབ་གུ་བཙུགས་ས་རེད་འདུག་མ་གཉིས་བྱས། དེ་ནས་ཡིན་དུས་ཙང་ད་དེའི་རྒྱུ་མཚན་དེ་ནི་ཁོ་རང་ད་ག་ད་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཅིག་ཡོང་གི་ཡོད་རེད། The next line says, "They are enveloped in the great darkness of ignorance." The nature of ignorance is such that often we don't even know we are ignorant. We don't even know what we are ignorant about, because the darkness of ignorance obscures not only what the other things we don't know, it obscures the presence of ignorance itself. Now think about it. If you knew you were ignorant, that wouldn't be ignorance. And this is what makes ignorance so hard to recognize. When we attempt to recognize the presence and defects of kleshas, among them anger is comparatively easy because of its intensity. Desire is harder, and ignorance is the hardest of all. Sometimes we can't even put our finger on our own ignorance. ཨོ། ད་ལྟ་བར་བཤད་དེ་ཅིག་འགྲིག་ཡོད་ས་མ་རེད་ད། ཧ་ལས་བཤད་དེར་ད་དེ་ཨིག་ནོ་རེན་ཆགས་སོང་ད། ཅིག་འགྲིག་ཡོད་ས་མ་རེད་ད། Something also ignorant. Okay. ད་དེ་ནས་དེའི་རྗེས་ལ་ཡང་ངེས་འབྱུང་སོང་ཡང་དག་པའི་ལྟ་བའམ་སྟོང་ཉིད་ཀྱི་ལྟ་བའི་སྐོར་བཤད་ཡ་རེད། ད་དེ་སང་ཉིན་གར་ཞུ་རེད། ད་དབང་གི་སྐབས་ལ་ཞུས་ན་འགྲིག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་རིང་དུས་ཚོད་ཞེ་དྲག་མེད་ཡིན་ཙང་འདི་ཞུ་མ་དགོས་ཏེ་སང་ཉིན་དབང་གི་སྐབས་ལ་འདུག་ཞུ་ཡ་ཡིན། The third of the three principal aspects of the path is the correct view of emptiness. And because of its relevance to the process of empowerment, and also because there's not that much time today, I think it would be best if I left that for tomorrow, and I will explain the correct view of emptiness tomorrow in the context of the empowerment.